ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་25་དང་། ཕྱི་ལོ་2023་ལོའི་ཟླ་བ་6་པའི་ཚེས་13་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་ལ་ཞུགས་པའི་རྒྱ་གར་གྱི་ནང་པ་རྣམས་ལ་མཇལ་ཁའི་བཀའ་དྲིན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡར་འཚམས་གཟིགས་གནང་རྒྱུ་ཡིན་པའི་སྐོར། ཨ་རིའི་USAID་རོགས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་འཚམས་གཟིགས་གནང་བའི་སྐོར། ཨོ་སི་ཀྲོ་ལི་ཡའི་ས་གནས་ཌི་ཝེ་དཔེ་མཛོད་ཁང་དུ་བོད་ཡིག་གི་དཔེ་དེབ་སྡེ་ཚན་ཞིག་གསར་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཀྲུ་ཤི་ཏ་ཆོས་ཚོགས་དང་སང་ཀི་ས་ནང་པའི་གཞོན་ནུ་ཚོགས་པ་ཟུང་འབྲེལ་གྱིས་གོ་སྒྲིག་གནང་བའི་ནང་ཆོས་ངོ་སྤྲོད་ཀྱི་ཟབ་སྦྱོང་ལ་ཞུགས་པའི་རྒྱ་གར་གྱི་ནང་པ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། མཇལ་ཁའི་སྐབས་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པའི་ནང་ཕྱིའི་དངོས་པོ་ཡར་རྒྱས་ཇི་ཙམ་ཕྱིན་ཡང་འཕྲུལ་ཆས་ཀྱི་ཐོག་ནས་ནང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་ཅེས་བཀའ་སློབ་ཕེབས་འདུག། ཡང་ང་ཚོའི་མིའི་ཀླད་པ་དེ་ཆ་ཚང་ལ་ཕར་བཀོག་བྱས་ཨེ་ནི་མི་ཤིན་ག་རེ་ཡིན་ནའི་ཡང་གི་བསམ་བློ་གཏོང་ཡག་གི་ནུས་པ་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། ཅིག་འཕྲུལ་ཆས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་ཟེར་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཟེར་ཡག་ཡོང་ཡག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་གསུངས་འདུག་ག། མི་ལ་ཡ་བདག་ཉིད་བདག་གི་མགོན་རེད། དེ་སོ་སོ་བསམ་བློ་བཏང་ཞེ་པོ་ཅིག་ཡོད་རེད། ད་དེ་བསམ་བློ་བཏང་ནས་ཨེ་ནི་གང་ལྟར་མི་ཞིག་གི་ཀླད་པ་ཁོ་ཐུན་མོང་མ་ཡིན་པ་ཅིག་གི་བསམ་བློ་བཏང་ཡོད་བསྡད་པ་ད་དེ་ཨེ་ནི་བེད་སྤྱོད་བྱེད་དགོས་རེད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འདྲིའི་དགོངས་སྐོར་ཁག་ལ་བཀའ་ལན་སྩལ་སྐབས། ཨ་མ་ཞེས་འབོད་དུས་བརྩེ་བའི་བདག་ཉིད་ཡིན་པའི་རང་ཉིད་བློ་རུ་འཆར་གྱི་ཡོད་སྐོར་བཀའ་སྩལ་ཞིང་། ཨ་མའི་བྱམས་སྐྱོང་དང་བརྩེ་བ་ལས་དཔེ་བླངས་ཏེ། ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་བརྩེ་སེམས་བཅང་དགོས་གལ་སྐོར་ལ་བཀའ་ལན་སྩལ་འདུག། སྤྱིར་བཏང་པ་ཕ་དང་ཨ་མ། ཕལ་ཆེར་བརྩེ་བའི་ཤུགས་རུ་འདི་ཕལ་ཆེར་ཨ་མ་ཤུགས་ཆེ་བཟོ་ཞིག་འདུག་ག། བྱས་ཙང་ཀ་ཨ་མ་ཟེར་ལབ་དུས་ཙང་ནས་བརྩེ་བའི་བདག་ཉིད་ཅིག་བློ་ལ་སླེབས་ཀྱི་འདུག་ག། བྱས་ཙང་ང་རང་ཚོའི་པའི་སྤུ་གུའི་ངོས་ནས་ཨ་མས་སྤུ་གུ་ལ་བརྩེ་པོ་བྱེད་ཡག་གི་བརྩེ་བ་དེ་ང་རང་ཚོས་ད་དུང་ཕར་རོགས་པ་ཚོ་ལ་ཕར་རྒྱ་སྐྱེད་ཐུབ་ཡག་ཅིག་གི་དེ་བསམ་བློ་བཏང་དགོས། གང་ལྟར་ང་རང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་དཔེ་བཞག་ས་དེ་ཨ་མའི་བརྩེ་བ་དེ་ང་ཚོ་དཔེ་བཞག་ས་རེད་ཤག། བྱས་ཙང་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་མི་ལ་ཡ་བརྩེ་བ་བྱེད་ཡ། མི་ལ་གནོད་པ་མ་བྱེད་ཡ། ད་འདི་ཞེ་དྲག་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡར་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་13་ཉིན་རྒྱབ་ནས་ཕྱི་ཚེས་25་བར་བདུན་ཕྲག་གཉིས་མ་ཟིན་ཙམ་གྱི་རིང་ལ་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡར་གཞུང་འབྲེལ་འཚམས་གཟིགས་ཀྱིས་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་དང་། རྒྱ་རིགས་བོད་དོན་རྒྱབ་སྐྱོར་བ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་གནང་རྒྱུ་མ་ཟད། གཞན་ཡང་བོད་དོན་དང་འབྲེལ་བའི་གསུང་བཤད་ལས་རིམ་ཐོག་ལ་ཕེབས་བཞུགས་གནང་གི་འདུག་ལ། ས་གནས་སུ་གནས་འཁོད་རང་རིགས་མང་ཚོགས་དང་ཐུག་འཕྲད་སོགས་ཀྱི་མཛད་འཆར་ཡོད་པ་རེད། ད་རིང་རེས་གཟའ་མིག་དམར་ཉིན་ཨ་རིའི་USAID་རོགས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ཨ་རིའི་USAID་རོགས་ཚོགས་ཀྱི་སྲིད་བྱུས་དང་ལས་འཆར་གྱི་འཛིན་སྐྱོང་འགན་འཛིན་གཞོན་པ་ལྕམ་སྐུ་ཨི་ཛོ་བེལ་ཀོལ་མན་ལགས་ཀྱིས་སྣེ་ཁྲིད་པའི་ཚོགས་མི་དྲུག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་དང་མཇལ་འཕྲད་གནང་བ་མ་ཟད། བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་དུ་གཟིགས་སྐོར་བཅས་གནང་ཡོད་པ་རེད། ཐེངས་འདིའི་ཨ་རིའི་རོགས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་འདིའི་ནང་ལ་ཨ་རིའི་USAID་རོགས་ཚོགས་ཀྱི་སྲིད་བྱུས་དང་ལས་འཆར་གྱི་འཛིན་སྐྱོང་འགན་འཛིན་གཞོན་པ་ལྕམ་སྐུ་ཨི་ཛོ་བེལ་ཀོལ་མན་ལགས་དང་། རོགས་ཚོགས་ཀྱི་ཨེ་ཤི་ཡའི་འཛིན་སྐྱོང་ལས་རོགས་སྐུ་ཞབས་མའི་ཀལ་ཤི་ཧྥར་ལགས། རོགས་ཚོགས་ཀྱི་འགན་འཛིན་ལས་ཚབ་ལྕམ་སྐུ་ཀ་རིན་ཀི་ལི་མོབ་སི་ཀི་ལགས། རོགས་ཚོགས་ཀྱི་ལས་བྱེད་གཙོ་འཛིན་གཞོན་པ་ལྕམ་སྐུ་སོ་ནཱ་ལི་ཀོར་ཏེ་ལགས། རོགས་ཚོགས་ཀྱི་བདེ་འཇགས་སློབ་སྟོན་པ་བགྲེས་པ་ལྕམ་སྐུ་སོ་ཧྥི་ཡ་ལ་ལ་ནི་ལགས། འཛིན་སྐྱོང་འགན་འཛིན་གཞོན་པའི་དམིགས་བསལ་ལས་རོགས་ལྕམ་སྐུ་ཨེ་མི་ལི་གྷི་རིན་ལགས་བཅས་ཕེབས་ཡོད་པ་རེད། ཉེ་དུས་ཕྱི་ཚེས་3་ཉིན་ཨོ་སི་ཀྲེ་ལི་ཡའི་མངའ་སྡེ་ནིའུ་སའུཐ་ཝེལ་སི་ས་གནས་ཌི་ཝེ་དཔེ་མཛོད་ཁང་དུ་ཐེངས་དང་པོ་བོད་ཡིག་གི་དཔེ་དེབ་སྡེ་ཚན་ཞིག་གསར་འཛུགས་གནང་འདུག། དཔེ་མཛོད་ཁང་དུ་བོད་ཡིག་གི་དཔེ་དེབ་སྡེ་ཚན་གསར་འཛུགས་ཀྱི་མཛད་སྒོའི་ཐོག་ལ་དཔེ་མཛོད་ཁང་གི་འགན་འཛིན་ཨོ་རི་ན་ཨ་སི་ནི་ཏོ་ལགས་དང་། ནོར་ཐན་བི་ཇེས་གྲོང་སྡེའི་དཔེ་མཛོད་ཁང་གི་འགན་འཛིན་མེ་ར་མེ་སི་ཊར་སན་ལགས། ནོར་ཐན་བི་ཇེས་གྲོང་སྡེའི་སྤྱི་ཁྱབ་པ་སུའི་ཧན་སི་ལགས། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ། ས་གནས་བོད་མི་དང་རིག་གནས་སྐྱེད་ཚལ་ཁང་གི་སློབ་མ་སོགས་ ཁྱོན་མི་གྲངས་100་ཙམ་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་ཌི་ཝེ་དཔེ་མཛོད་ཁང་གི་འགན་འཛིན་ཨོ་རི་ན་ཨ་སི་ནི་ཏོ་ལགས་ཀྱིས། དཔེ་མཛོད་ཁང་དུ་བོད་ཡིག་དཔེ་དེབ་མི་འདྲ་བ་800་ལྷག་ཉོ་སྒྲུབ་བྱས་ཟིན་པའི་སྐོར་གསུངས་ཤིང་། མ་འོངས་པར་རྒན་བྱིས་བར་གསུམ་ཚང་མར་མཁོ་བའི་དཔེ་དེབ་མཁོ་སྒྲུབ་བྱ་རྒྱུ་ཡིན་པ་གསུངས་འདུག། སྐབས་དེར་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་ནས་ས་གནས་གྲོང་སྡེ་སྤྱི་ཁྱབ་པ་གཙོས་པའི་སྐུ་མགྲོན་རྣམས་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་རེ་ཕུལ་འདུག། གཞན་ཡང་མཛད་སྒོའི་ཐོག་ལ་རིག་གནས་སྐྱེད་ཚལ་ཁང་གི་སློབ་མ་དང་ས་གནས་བོད་མི་རྣམས་ནས་བོད་ཀྱི་རིག་གཞུང་གཞས་སྣ་ཁག་ཅིག་གཟིགས་འབུལ་བཅས་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།